ཕྲེང་རིམ་བྱོན་གྱི་བཞུགས་གནས་རེད་ཟེར་གཉིས་བྱས། ཡག་པོ་ཞིག་ལྟ་ཨ། གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་རེད་ཟེར་གཅིག་བྱས། དེ་ནས་ཆོས་རྒྱལ་རིམ་བྱོན་དང་གོང་ས་ཏཱ་ལའི་བླ་མའི་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་རེད་ཟེར། ད་བཞི་འདུག་བཞི་འདིའི་ནང་ལ་ཡར་གཅིག་བདམས་དང་ཁྱོད་རང་། ངོས་ནས་བྱས་ན་རྒྱལ་པོ་སྲོང་བཙན་སྒམ་པོའི་བཞུགས་གནས་དང་ཆོས་རྒྱལ་རིམ་བྱོན་དང་གོང་ས་ཏཱ་ལའི་བླ་མའི་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་ར། ཨོ་ཡ་ཡ་ཡ་དེ། ཏག་ཏག་འགྲིག་སོང་། ཐུགས་རྗེ་ཆེ། ཨོ་དེ་བྱས། ལགས་སོ། གཉིས་པ་དེ་སུ་ཡིན། སུ་ཡོད། ལུས་ཀྱི་དགེ་བ་གཅིག་རེད། ལུས་ཀྱི་དགེ་བ་ལ་གཉིས་ཡོད། ལུས་ཀྱི་དགེ་བ་ལ་གསུམ་ཡོད། ལུས་ཀྱི་དགེ་བ་ལ་བཞི་ཡོད། ཨོ་དེ་འདྲ་འདུག་གསུམ་ཡོད་རྒྱུ་དེ་ཡིན། ལུས་ཀྱི་དགེ་བ་གསུམ་ཡོད་རེད་ཟེར་དེ་ཡིན། ཨོ་ལུས་ཀྱི་དགེ་བ་གསུམ། ཏག་ཏག་ལགས་སོ་རྒན་ལགས། ཨོ་འགྲིག་སོང་། ང་ཡིན་རྒན་ལགས། བསྟན་འཛིན་སྒྲོལ་དཀར། མ་རེད་མ་རེད། ང་ཤེས་རབ་འོད་ཟེར་ཡིན། ཨོ་ཤེས་རབ་འོད་ཟེར། ཤེས་རབ་འོད་ཟེར་ག་རེ་གདམ་ག་གཉིས་པ། གཉིས་པ། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་གང་དུ་ཡོད་རེད་ཟེར་བ་དེ་འདུག་ད་དེ་དྲི་བ་ལྟ་ཨ། དྲི་བ་ཡག་པོ་གཟིགས་རོགས་བྱེད། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ནི་ཆབ་མདོ་ལ་ཡོད་རེད། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ནི་ལྷ་ས་ལ་ཡོད་རེད། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ནི་རུ་ཐོག་ལ་ཡོད་རེད། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ནི་གཞིས་ཀ་རྩེ་ལ་ཡོད་རེད། ག་པར་ཡོད་རེད་ད། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ནི་ལྷ་ས་ལ་ཡོད་རེད། ཨོ་ཏག་ཏག་དཔེ་ཡག་པོ་འདུག་འགྲིག་སོང་། ཤེས་རབ་འོད་ཟེར། རེད་རྒན་ལགས། མགོ་འགག་སོང་ཟེར། དེ་འགྲིག་སོང་། ཁོ་འགྲིག་སོང་། འགྲིག་སོང་ད། ལགས། དེ་ནས་སུ་ཡིན་པ། ང་ཡིན་རྒན་ལགས། ཨོ་ཡ། ཁྱོད་དྲི་བ་ག་ཚོད་བདམས་ཀྱི། དྲི་བ་དྲུག་པ། དྲི་བ་དྲུག་པ། གོང་ས་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་ག་དུས་བཞེས་པ་རེད། ཕྱི་ལོ་1959ཟླ་བ་10པའི་ཚེས་12ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་བ་རེད། 1989ཕྱི་ཟླ་12ཀྱི་ཚེས་10ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་བ་རེད། ཕྱི་ལོ་2010ལོའི་ཕྱི་ཟླ་7པའི་ཚེས་6ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་བ་རེད། ཕྱི་ལོ་2016ལོའི་ཕྱི་ཟླ་4པའི་ཚེས་15ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་བ་རེད། ད་ག་རེ་རེད་ཁྱོད་རང་ལྟ་ན། ཕྱི་ལོ་1989ལོར་སྤྱི་ཟླ་12པའི་ཚེས་པ་10ཉིན་ནོ་བེལ་ཞི་བདེ། ཨོ་ལགས་སོ། ཨོ་ཏག་ཏག་འགྲིག་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འགྲིག་སོང་། ཨོ་ཡ། དེ་ནས་སུ་ཡིན་པ། ང་ལ་འགྲིག་གི་རེད། ཨོ་འགྲིག་གི་རེད། འགྲིག་གི་རེད། བསྟན་འཛིན་ཉི་སྐྱིད། ཨོ། ཨོ་བསྟན་འཛིན་ཉི་སྐྱིད་དྲི་བ་ག་རེ་བདམས་ཀྱི་ཡིན། ལྔ་པ། ཨོ་ལྔ་པ། བོད་རྒྱལ་ཁབ་ཆེན་མོ་ལོ་རེ་དམངས་གཙོའི་དུས་དྲན་ཟླ་ཚེས་ག་དུས་ཡིན་ནམ། ད་དེ་ལ་ཡ་བཞི་འདམ་ཡག་འདུག་བ། ཕྱི་ཟླ་3པའི་ཚེས་10ལ་རེད། ཕྱི་ཟླ་6པའི་ཚེས་4ལ་རེད། ཕྱི་ཟླ་7པའི་ཚེས་6ལ་རེད། ཕྱི་ཟླ་9པའི་ཚེས་2ལ་རེད། ད་བཞི་འདུག་ཕྱི་ཟླ་9པའི་ཚེས་2ལ་རེད། ཨོ་ལགས་སོ། ཨོ་ཏག་ཏག་འགྲིག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཉི་སྐྱིད་ལགས། ག་རེ་རེད། ཏག་ཏག་འགྲོ་མི་འདུག་འདི། སྐད་ཚ་པོ་ཅིག་འདུག་འགྲོ་གི་མི་འདུག་རྒན་ལགས། ཡག་པོ། དེ་ཚེ་འགྲོ་མི་འདུག་འདི། དེའི་རྗེས་ལ་སུ་ཡིན། ང་འགྲོ་ན་འགྲིག་རེད། སུ་རེད། བསྟན་འཛིན་སྐལ་བཟང་། ཨོ་བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་དྲི་བ་ག་རེ་ཡིན། 14། ཨོ་དྲི་བ་14། དྲི་བ་14། ཡ། ཐོན་སོང་ཡ། མཐོང་གི་འདུག་ཡ། ངས་མཐོང་གི་མི་འདུག་གང་ཞིག་བསམ་སོང་། ལ་སྟོང་འཕྲེད་གང་བོ་བར་སྟོང་ངོ་སྐོང་། བསྟན་འཛིན་སྐལ་བཟང་ལགས། ལགས། གཡས་ཉིལ། དེའི་ནང་ལོགས་ལ་གཡས་རུ་ཉིལ། གཡས་སུ་ཉིལ། གཡས་དུ་ཉིལ། གཡས་དུ་ཉིལ། ཨོ་དེ་འདུག་ད་དེའི་ནང་ལ་ག་རེ་འདམ་ག་གཡས་སུ་ཉིལ། ཨོ་གཡས་སུ་ཉིལ། ཨོ་ཏག་ཏག་ལན་ཐེབས་སོང་གི་ལ། ཡ་དེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཞུ་ར། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ག་རེ་ཡིན། དྲི་བ་13། 13། ལགས་སོ། འབྱུང་ཁུངས་བྱུང་ས། ཕོ་བྲང་པོ་ཏ་ལ་ནི་བཞུགས་གནས་རེད། ཆོས་རྒྱལ་རིམ་བྱོན་དང་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་རེད། གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་རེད། རྒྱལ་པོ་སྲོང་བཙན་སྒམ་པོའི་བཞུགས་གནས་རེད། མི་མང་གི་བཞུགས་གནས་རེད། བཞི་འདུག་དེ་བཞི་ནང་ག་རེ་གདམ་ག་ཡ་ད་མགྱོགས་པོ་ཡིན་ད། རྒྱལ་པོ་སྲོང་བཙན་སྒམ་པོའི་བཞུགས་གནས་རེད། ཡ། ངས་ཡང་བསྐྱར་གཅིག་ཀློག་ཡིན་ད། ཆོས་རྒྱལ་རིམ་བྱོན་དང་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་རེད། གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་རེད། རྒྱལ་པོ་སྲོང་བཙན་སྒམ་པོའི་བཞུགས་གནས་རེད། མི་མང་གི་བཞུགས་གནས་རེད། ཤུགས་རྒྱོབ་གཅིག་བདམས། དུས་ཚོད། རྒྱལ་པོ་སྲོང་བཙན་སྒམ་པོ། མ་ད་ལྷག་པ་ངས་བསྟན་འཛིན་ཤེས་རབ་བསྡད་ཨ། ཁོང་ཚོ་ཀ་པ་དེ་ཚོ་རེད་ད། ཡ། ད་ཤུགས་རྒྱོབ། རེད་རེད། རྒྱལ་པོ་སྲོང་བཙན་སྒམ་པོ། ག་འདྲས་ས། སྲོང་བཙན་སྒམ་པོ་རེད་ས། ག་འདྲས་ས་ག་འདྲས་ས་ཡ། ད་ཁྱོད་རང་སྐད་བཀག་འདུག་ད། བསྟན་འཛིན་སྒྲོལ་དཀར། རྒྱལ་པོ་སྲོང་བཙན་སྒམ་པོ། རྒྱལ་པོ་སྲོང་བཙན་སྒམ་པོའི་བཞུགས་གནས། ནོར་སོང་། བརྒྱ་ཆ་1་ཆགས་སོང་། ད་ཁྱོད་རང་ལ་རྗེས་མ་ལ་ཡ་དྲི་བ་གཅིག་ཡོད་རེད་བ། དྲི་བ་གཅིག་གོ་སྐབས་ཕུལ་གྱི་ཡིན་རེད་བ། ཡ་ཡ་བསྟན་འཛིན་བཟང་པོ། ཡ་བསྟན་འཛིན་བཟང་པོ་ག་རེ་གདམ་གི་ཡིན། 12་འདྲ་སམ་ 13། བདུན་པ། དགུ་པ། བདུན་པ་ཟེར་བདུན་པ། རེད་ཀི་ལ། བདུན་པ། བདུན་པ། བདུན་པ་ཟེར། བདུན་པ། བདུན་པ་རེད་བ། ཨོ་རེད། ཡ། གཤམ་གསལ་རྣམ་འགྱུར་ཕྲད་ནོར་བ་རྣམས་བཅོས་དགོས་ཟེར། མ་འགྲིག་འགྲིག་ཡ་ཡ། ཨ་ནི། ངའི་སྤུན་མཆེད་བོད་ལ་ཡོད་དོ། ངའི་སྤུན་མཆེད་བོད་ལ་ཡོད་གོ། ངའི་སྤུན་མཆེད་བོད་ལ་ཡོད་ངོ་། ངའི་སྤུན་མཆེད་བོད་ལ་ཡོད་དོ། ངའི་སྤུན་མཆེད་བོད་ལ་ཡོད་མོ། བསྟན་བཟང་པོ། ངའི་སྤུན་མཆེད་བོད་ལ་ཡོད་དོ། ཨོ་ཡ། ག་བ་འདུག་འདི་འདུག་ཨ། ཏག་ཏག་འགྲིག་སོང་། བསྟན་བཟང་པོ་འགྲིག་སོང་། ཐུགས་རྗེ་ཆེ། དེ་ནས་སུ་ཡིན་པ། ཁྱེད་ལ་ང་འདྲ་ཞུ་གི་རེད། སུ་ཡིན་པ་ལག་པ་བརྐྱངས་དང་། བསྟན་འབྱོར་ལྡན་ལགས། འཛིན་གྲྭ། དྲི་བ་བཞི་པ། དྲི་བ་བཞི་པ། ཆུ་གློག་ཁང་དུ་བཙན་བྱོལ་བོད་མིའི་སློབ་གྲྭ་གསར་འཛུགས་གནང་བ་རེད། ཕྱི་ལོ་1961་ལོར་གསར་འཛུགས་གནང་བ་རེད། ཕྱི་ལོ་1961་ལོར་གསར་འཛུགས་གནང་བ་རེད། 60་ཐམ་པའི་ལོར་གསར་འཛུགས་གནང་བ་རེད། 59་ལོར་གསར་འཛུགས་གནང་བ་རེད། 75་ལོར་གསར་འཛུགས་གནང་བ་རེད། ག་རེ། ཕྱི་ལོ་1961་ལོར་གསར་འཛུགས་གནང་བ་རེད། ལགས་སོ། འོ་ད་འགྲིག་ཐུགས་རྗེ་ཆེ། དཔེ་ཡག་པོ་ལན་བརྒྱབ་སོང་། འདི་ཡག་པོ་བྱུང་འགྲོ། འདི་མ་སོང་འདི་ད་ལྟ་ཡིན། དེ་ནས་སུ་ཡིན་པ། ཡ། རྒན་ལགས་ང་ལས་ཀྱི་འགྲོ་རེད། སུ་ཡིན། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་ག་རེ་གདམ་ག་ 15། 15། ལ་དོན་ཕྲད་གང་བོ་བར་སྟོང་ནང་སྐོང་། ཉི་ཁང་རུ་ཉི། ཉི་ཁང་རུ་ཕྱིན། ཉི་ཁང་དུ་ཕྱིན། ཉི་ཁང་ཏུ་ཕྱིན། ཉི་ཁང་སུ་ཕྱིན། ག་རེ་རེད། ད་ཙམ་གྱིས་ཐུབ། ག་འདྲ་ས། ད་ཙམ་གྱིས་ཐུབ། ད་ཞབས་ཞུ་ཐུབ། ཡ་དཔེ་ཡག་པོ་གོ་སོང་ངོ་། གོ་སོང་ཡག་པོ། འགྲིག་སོང་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། དེ་ནས་སུ་ཡིན་པ། བསྟན་འཛིན་འོད་ཟེར་ཡིན་པས། ལགས་སོ་རྒན་ལགས། བསྟན་འཛིན་འོད་ཟེར་ལ་དྲི་བ་ག་རེ་གདམ་ག་དྲི་བ་བརྒྱད་པ། དྲི་བ་བདུན་པ་ཡ། བརྒྱད་པ་ཟེར་བརྒྱད་པ། བརྒྱད་པ། དྲི་བ་བརྒྱད་པ་ཨེ། བརྒྱད་པ། རེད་འོང་། བརྒྱད་པ། དེ་ཚོ་སྐད་ཆ་ཙམ་མ་ལབ་ན་གོ་མི་འདུག་ད་ང་ཚོ་འདི་ནས། རེད། བཀའ་དྲིན་མི་འདུག་ད་ཡང་མཐོང་གི་མི་འདུག་རྒན་ལགས། མཐོང་གི་མི་འདུག་གང་ཞིག་སླར་བསྡུའི་ཕྲད་ནོར་བ་རྣམས་བཅོས་དགོས། མཐོང་གི་འདུག་གས། ཕྲུ་གུ་གཞན་དག་མཐོང་གི་འདུག་བ། མཐོང་གི་འདུག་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 ལུས་ཀྱི་དགེ་བ་གསུམ་གོ་མཐོང་གི་འདུག་ལུས་ཀྱི་དགེ་བ་གསུམ་གོ་ལུས་ཀྱི་དགེ་བ་གསུམ་ངོ་། ལུས་ཀྱི་དགེ་བ་གསུམ་བོ། ལུས་ཀྱི་དགེ་བ་གསུམ་མོ། ལུས་ཀྱི་དགེ་བ་གསུམ་མོ་རེད། མ་ན་རོ་མོ། གསུམ་མོ། ཏག་ཏག་འགྲིག་ཐུགས་རྗེ་ཆེ། དེ་ནས་སུ་ཡིན་པ། ལའོ་ག་ནས་སུ། དེ་ལ་ང་འགྲོ་ན་འགྲིག་རེད། བསྟན་འཛིན་རིན་ཆེན་མཚོ་མོ་ལགས། དྲི་བ་ག་རེ་གདམ་ག་ཨང་གྲངས་20། དྲི་བ་20། ལ་དོན་གྱི་ཕྲད་ནོར་བ་ལ་ནོར་བཅོས་གྱིས། ཟ་ཁང་ནང་དུ་ཟ་མ་ཡོད། ཡང་དེ་དུ་ར་རུ་ཏུ་ག་རེ། ད་ཞབས་ཀྱུ་དུ། ག་འདྲས་ཟེར། རྗེས་འཇུག་ང་རྗེས་ལ་ད་ཞབས་ཀྱུ། ད་ཞབས་ཀྱུ་དུ་རེད། རེད། འོ་ཏག་ཏག་འགྲིག་སོང་ཐུགས་རྗེ་ཆེ། དེ་ནས་སུ་ཡིན་པ། རྒན་ལགས། ང་འགྲོ་འདིར། སུ། བསྟན་འཛིན་སྒྲོལ་དཀར་ཡོད་པ། བསྟན་འཛིན་སྒྲོལ་དཀར། ཡ་བསྟན་འཛིན་སྒྲོལ་དཀར་དྲི་བ། དེ་ཙམ་ནས་འགྲིག་ར། ག་འདྲས་ཟེར། 14། 14། རྒན་ལགས་དྲི་བ་14་པ་འགྲོ་ཚར་རེད། འགྲོ་ཚར་སོང་། དྲི་བ་14་འགྲོ་ཚར་སོང་། ཨོ་བྱས་ཚར། ཨ་ལེ། དྲི་བ་གཞན་དག་ལམ། དྲི་བ་ག་ནས་འགྲོ་ཡོད་མ་རེད། དྲི་བ་16་འགྲོ་མ། 17་འགྲོ་མ། 18་འགྲོ་མ། 16་འགྲོ་ཡོད་མ་རེད། 21། 16་ཡིན་པས། ཨོ་ལགས། བུ་རུ་གཡག་མང་། བུ་སུ་གཡག་མང་། བུ་ཏུ་གཡག་མང་། བུ་དུ་གཡག་མང་། བུ་ལ་གཡག་མང་། བུ་དུ་གཡག་མང་། འོ་དེ་འགྲིག་སོང་འགྲིག་སོང་ཐུགས་རྗེ་ཆེ། འགྲིག་སོང་། བུ་དུ་གཡག་མང་དེ་ག་རང་རེད་ཐུགས་རྗེ་ཆེ། རྒན་ལགས་ང་དགོངས་པ་ཞུས་ན་འགྲིག་རེད་པས། ད་དྲི་བ་རྗེས་མ་ལ་ཡང་དྲི་བ་བཞི་ཡོད་རེད། རྒན་གོ་སྐབས་དེ་ད་ལྟ་རྒན་དྲི་བ་བཞི་ཡོད་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། བཞི་ཡོད་ན་ཡང་ཕན་འགྲིག་ལགས་སོ་ལགས་སོ། དེའི་རྗེས་ལ་སུ་ཡིན། དེའི་རྗེས་ལ། སུ་ལ་འགྲིག་གི་རེད། བསྟན་འཛོམས་དང་པོ་བྱས་མི་འདུག་བསྟན་འཛིན་སྒྲོལ་མ་སླེབས་མི་འདུག་ཨ། ལ། བསྟན་འཛིན་སྒྲོལ་མ། ལ། བསྟན་འཛིན་སྒྲོལ་མ་ལན་བརྒྱབ་ཚར་ཡིན་པས། བརྒྱབ་ཚར་ཡིན། ཨ་ལེ། རྒན་བསྟན་འཛོམས་བྱེད་རེད། རྒན་ལགས་ང་ བསྟན་འཛོམས། བསྟན་འཛོམས་ཀྱི་ལན། ན། ཀ་བ་ཆ་ཚང་ལན་བརྒྱབ་ཚར་བ་ད། ཀ་བ་སུ་ལ་ཡོད། བསྟན་འཛིན་སྒྲོལ་མ་ གཅིག་བསྟན་འཛོམས་ད་ར་ལན་རྒྱག་གི་རེད། ཁྱོད་ལན་བརྒྱབ་ཚར། མ་རེད་མ་རེད། ང་ལན་བརྒྱབ་མེད། ལག་པ་བརྐྱངས་དང་། ལག་པ་བརྐྱངས་དང་། བསྟན་འཛོམས་ལན་བརྒྱབ་ཡོད་མ་རེད་བ། བསྟན་འཛོམས་ལ་དྲི་བ་ག་རེ་དགོས། དྲི་བ་དགུ་པ་ལབ་ཚར་རེད། དྲི་བ་དགུ་པ་ལབ་ཚར་སོང་། 15། 14། 15 11 ལབ་ཚར་སོང་། ད་ཁྱོད་རང་21 22 ཚོ་ལྷག་སོང་། 21 ལབ་འདིར་ད། ཡང་21། བལ་ཡུལ་དུ་བོད་མི་མང་པོ་ཡོད། བལ་ཡུལ་སུ་བོད་མི་མང་པོ་ཡོད། བལ་ཡུལ་རུ་བོད་མི་མང་པོ་ཡོད། བལ་ཡུལ་དུ་བོད་མི་མང་པོ་ཡོད། བལ་ཡུལ་དུ་བོད་མི་མང་པོ་ཡོད། ག་རེ། བལ་ཡུལ་དུ། ད་ཞབས་ཀྱུ་དུ། བོད་མི་མང་པོ་ཡོད། ད་ག་འདྲ་སྤེ་ཡག་པོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་སུ་ཡོད་ད། ཀ་བ་ལྷག་ཏུ་གཉིས་སུ་ཡོད། ད་ནི་བསྟན་འཛིན་འཛོམས་པ་ཡོད། བསྟན་འཛིན་འཛོམས་པ་ག་བ་ཡོད། སླེབས་ཡོད་བསྟན་འཛིན་འཛོམས་པ། བསྟན་འཛིན་འཛོམས་པ། བསྟན་འཛིན་འཛོམས་པ་སླེབས་ཡོད་ས་མ་རེད། བསྟན་འཛིན་འཛོམས་པ་སླེབས་ཡོད་ས་མ་རེད་རེད་བ། ད་ག་བསྟན་འཛིན་སྒྲོལ་དཀར་115། བསྟན་འཛིན་སྒྲོལ་དཀར་ལ་ཡང་བསྐྱར་དྲི་བ་གཅིག་གོ་སྐབས་ཕུལ་གི་ཡིན་རེད་བ། བསྟན་འཛིན་སྒྲོལ་དཀར། 23 24 25 26 27 28 29 30། ད་དེ་ནི་མ་ཁྱོད་རང་36བར་དུ་འདམ་ཡ་ཡོད་རེད། 20པ་འགྲོ་ཚར་རེད། 20པ་འགྲོ་ཚར་རེད། ཡ་ད་མགྱོགས་པོ་ཡིན་ད། 22། 22། ཨོ་རྒྱུ་འབྲས་དེ་སློབ་གྲྭ་རྙིང་པ་རེད། ང་ཚོ་གསར་པ་ལ་ཡོད་མ་རེད། ལྷ་སའི་གཙུག་ལག་ཁང་བཞེངས་ཡོད། རིའི་སྒང་ལ་བཞེངས་ཡོད། ཐང་གི་དཀྱིལ་དུ་བཞེངས་ཡོད། འགྲོ་མ་སོང་འགྲོ་སོང་། ཆོས་ཉིད་བར་དུ་ཡོད་མ་རེད། སྤང་རིའི་སྒང་དུ་བཞེངས་ཡོད། ད་ག་བ་བཞེངས་ཡོད་རེད། ལྷ་སའི་གཙུག་ལག་ཁང་། ཡ་བསྟན་འཛིན་སྒྲོལ་དཀར་ཤུགས་རྒྱོབ། ལྷ་གཙུག་ལག་ཁང་ག་བ་བཞེངས་ཡོད་རེད། ཡ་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 ལབ་ཤུགས་རྒྱོབ། ཆོས་ཉིད་བར། ག་རེ་ཟེར། ཆོས་ཉིད་བར་ལ། མ་རེད་ཁྱོད་རང་ནོར་ཤི་དེ་ང་ཚོ་གོ་མི་འདུག་ད། ཡག་པོ་ཅིག་ལབ་ལ། ད་ག་རེ་ལབ་ཡིན། སྐར་མ་གཅིག་ཡིན་ད། སྐར་མ་གཅིག་སྐར་མ་གཉིས། དེ་ཤར་བ་ཟེར་གཅིག་ཡིན་ད། རིའི་སྒང་། རིའི་སྒང་ལ། ཡ་ཡ། རིའི་སྒང་ལ། ཨོ་ཡ། ད་འགྲིག་གི་རེད་རེད་བ། ད་དེ་ད་ཀ་བ་ལ་དྲི་བ་20ཐམ་པ་ཡོད་རེད་བ། དྲི་བ་20ཐམ་པའི་ནང་ནས་སྤུ་གུ་གཅིག་སླེབས་མི་འདུག་རེད་བ། སྤུ་གུ་གཅིག་མི་འདུག་སྤུ་གུ་གཅིག་མེད་སོང་དུས་ལ་ག་རེ་ཡོད་རེད། དྲི་བ་19 20འགྲོ་ཚར། དྲི་བ་20འགྲོ། དྲི་བ་ག་རེ་ཚར། ཨོ་དྲི་བ་15འགྲོ་ཚར་ད། དྲི་བ་15འགྲོ་ཚར། དྲི་བ་15། དྲི་བ་16འགྲོ་ཚར། དྲི་བ་16འགྲོ་ཚར། ཁོར་གཉིས་དང་། དྲི་བ་16འགྲོ་ཚར་ད། ད་དྲི་བ་བཞི་ལྷག་འདུག་ད། གཅིག་བཏང་ཡིན་ས་རེད། རེད། དྲི་བ་བཞི་ལྷག་འདུག་རེད་ད། དེ་སྔོན་དེ་འགྲིག་སོང་བ། འགྲིག་ཁྱེད་ཀྱི་དེ་སྔོན་དེ་རེད། ཨོ་དེ་སྔོན། ད་ལྟ་ད་འགྲིག་མ་སོང་། ཨོ། རིའི་སྒང་ཟེར་དེ་ནོར་སོང་། དེ་སྔོན་དེ་འགྲིག་སོང་། ཁྱེད་ཀྱི་འགྲིག་ཡ་ཡ་ད། ཀ་བའི་ནང་ནས་སྤུ་གུ་བཞི་ལན་བཏབ། སུ་ཡིན་པ། ངས་བྲིས། བསྟན་འཛིན་ཟླ་བོ་རེད་ཤག་བསྟན་འཛིན་ཟླ་བོ་ད་ནི་དྲི་བ་བཏང་སོང་བཏང་མ་སོང་། ད་ཅི་དྲི་བ་བཏང་སོང་། ཨོ་ཡ་ད་བསྟན་འཛིན་ཟླ་བོ། ཡ་དྲི་བ་23 24 25 26ག་རེ་བདམས་ཀྱི་ཡིན། དྲི་བ་40། ཨང་ཀི་40། 40དེ་ཡོད་མ་རེད། 36བར་དུ་ཡོད་རེད། ཨོ་སོ་དེ་ནས་36། ཡ་36། དེ་འགྲོ་མ་སོང་། དེ་འགྲོ་མ་སོང་། 35། 35། ཡག་ག་རེ། ད་འདི་ཞེ་ས་རེད་ཤག་ཞེ་ཚིག་རྣམས་ཕལ་ཚིག་ལ་བསྒྱུར། གསུམ་པ། འདས་པ། ཉལ་བ་ག་རེ་རེད། ཉལ་བ། ཀྱག་སྟ་ཡིན་ན། ཡ་ད་དྲི་བ་གསུམ་ལྷག་ཡོད་ད། རྒན་ལགས་ངས་བྱེད་འདོད་འདུག་ང་ལན་རྒན་ལགས། བསྟན་འཛིན་རྣམ་རྒྱལ་བཀྲ་ཤིས་རྣམ་རྒྱལ་ཡིན་ཟེར་ས་རེད། བཀྲ་ཤིས་རྣམ་རྒྱལ་ལ། 34 33 31ཐམ་པ་རྩ་དགུ། རྒན་གྱི་དེ་བཀག་བཀག་འདུག་གི། ཨོ་གསུམ་སོ་གཉིས། རྒན་32། ལོ། གཤམ་གསལ་ཞེ་ཚིག་རྣམས་ཕལ་ཚིག་ལ་བསྒྱུར། གཟིགས་པ་ཤེས་པ་ག་རེ་རེད་ད། མཁྱེན་པ་དེ་ཕལ་སྐད་ལ་བསྒྱུར་དགོས་རེད་བ་རྒན་ལགས། རེད་རེད་རེད། མཁྱེན་པ་དེ་ཕལ་སྐད་ལ་བསྒྱུར་དགོས་རེད་ད། ཤེས་པ་ཟེར་ཡ་དེ་རེད་ཤེས་པ། ཨ་རོ་ད། དེ་དེ་འདྲའི་ནག་ལ། རྒན་ལགས། རྒན་ལགས་ང་བྱེད་འདོད་འདུག་ང་བྱེད་འདོད་འདུག་ཨོ་ད་གཉིས་ལྷག་དེ་ར། ང་བྱེད་འདོད་འདུག་ཨོ་ཡ་ད་གཉིས་པོ་དེ་འགྲིག་སོང་ད། ཨོ་འགྲིག་སོང་འགྲིག་སོང་། ད་གཉིས་པོ་དེ་བསྟན་འཛིན་འོད་ཟེར་དང་བསྟན་འཛིན་ཆོས་དབྱངས་གཉིས་ཡིན་ད་གཉིས་ལྷག་མ་གཉིས་པོ་དེ། ཡ། ངས་དང་པོ་བསྟན་འཛིན་ག་རེ་ཟེར་ཤེས་རབ་འོད་ཟེར་ཡིན། སུ་ཡིན། ད་ངས་དང་པོ་སུ་ཡིན་ཁྱོད་གཉིས་ནང་ནས། ངས་ལ་ངས་བྱས་ན་འགྲིག་གི་རེད་པས། ཡ་འགྲིག་གི་རེད་འགྲིག་གི་རེད་འགྲིག་གི་རེད། 33། 33། བཞད་མོ་བཞད། ད་འདི་ཞེ་ཚིག་རྣམས་ཕལ་ཚིག་ལ་བསྒྱུར་ཡ་རེད། བཞད་མོ་བཞད། གད་མོ་བགད། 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 གད་མོ་བཞད། གད་མོ་བགད། ལ་གད་མོ་འདུག་ད་འདི་འདི་བྱས་ཅིག་ལགས་སོ་ད། ལགས་སོ། ང་ཡི་ད་འདི་ཆུ་ཡང་30 29 18 27ག་རེ་འདམ་ག 24། 24། ཡེ། འདེམས་ཁོངས་བྱོས་ཟེར། Bitte liken und abonnieren Sie meinen Sera J Kanal und klicken Sie auf das Glockensymbol, um neue Video-Updates zu erhalten. Please like and subscribe to Sera J channel and click the bell icon to get new video updates.